རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཁྱེད་ཚོ་ཚང་མ་བདེ་པོ་འཚམས་པོ་ཡིན་པའི་རེ་བ་ཡོད། ང་ཚོ་ཡི་བདེ་པོ་འཚམས་པོ་ཡིན། ད་གནས་སྐབས་ང་དམིགས་བསལ་གྱི་བརྙན་ཐུང་རེ་བཟོ་ཡ་རག་མ་སོང་། དགོངས་པ་ཁྱོན་ནས་མ་ཚོམས་ཅེས་ཞུ་ཡ་དང་། ད་རེས་དམིགས་བསལ་གྱི་བཅར་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། ད་ང་ཚོ་བོད་པའི་གི་བརྙན་ཐུང་ཐུང་ཐུང་ཅིག་བཟོས་ཡོད་རེད། བཟོ་མཁན་དེ་གི་མིང་ལ་ཡ་ད་ལྟ་སྦེལ་ཇམ་ལ་གནས་བཞུགས་བུ་བསྟན་འཛིན་འགྱུར་མེད་དང་། ཨ་ནི་ཁོ་རང་ཚོ་ད་དབྱིན་ཇི་དེ་འདྲའི་ལས་ཀ་བྱེད་མཁན་ཕལ་ཆེར་10་12་ཅིག་མིན་འགྲོ་ཨེ་འདྲ་ཅིག་འདུག་ར། ཁོ་རང་ཚོ་གིས་བཟོས་ཤག་གཙོ་བོ་ད་བཟོ་མཁན་ད་ཌའི་རེག་ཊར་ལབ་ར། བསྟན་འཛིན་འགྱུར་མེད་ཁོ་རང་རང་རེད་ཤག་ཁོ་རང་འདྲ་བོ་བྱས་ན་ད་ལྟ་ད་སློབ་གྲྭ་ཆེན་པོ་འགྲོ་བྱས་ད་མར་ཐོན་བྱས། ཨ་ནི་ད་ག་རང་ཐོག་ལ་སློབ་སྦྱོང་བྱས་བྱས་ཁོ་རང་གི་ཐེངས་མ་དང་པོ་པྲོ་ཇེཀ་ཟེར་བ་ར་རེད་ཤག་ར། འོ་འདི་ཨ་ནི་ནང་ལོགས་ལ་ཡ་འཛུལ་ཞུགས་བྱས་བྱུང་ཡ་དཔེ་དགའ་བོ་བྱུང་། གོ་སྐབས་བཟང་པོ་ཅིག་བྱུང་བསམ་གི་འདུག་ར། ད་དེ་འདྲ་བོ་ཅིག་ཆ་བཞག་ན་ག་འདྲས་རེད་ལབ་ན། བརྙན་ཐུང་གི་མིང་ལ་ད་ལྟ་ང་ཚོ་རི་གྷི་རེཊ་ལབ་ཀྱི་འདུག་ད་བོད་སྐད་ཐོག་ནས་ཡིན་ན་འགྱོད་པ་ཟེར་གྱི་རེད་པ། འོ་འདི་ད་ང་རང་ཕ་གིར་འཛུལ་ཞུགས་བྱེད་དགོས་གཙོ་བོ་རེད་བ། དེ་ག་རེ་ཟེར་ན་དེང་སང་གི་སྤྱི་ཚོགས་ནང་ལོགས་ལ་ཡ་དཀའ་ངལ་བྱུང་དང་འབྱུང་བཞིན་པའི་གི་ཐོག་ལ་ཡ་བརྙན་ཐུང་ཅིག་རེད་འདུག་བ། ཨ་ནི་ཅིག་མི་སུ་འདྲ་ཅིག་ན་སོ་སོ་ཕ་གི་ལ་ཡ་རི་ལེ་ཊི་ལབ་དགོས་ར་བྱེད་ཐུབ་ཡ་ཡོད་ཡོད་ཅིག་གི་བརྙན་ཐུང་ཅིག་རེད་འདུག་བ། ཨ་ནི་ངས་ཁོ་རང་ལ་ཡ་ལབ་ཡིན། གལ་སྲིད་ཁྱེད་རང་སུ་གཅིག་མ་རག་ན་མིན་སི་ད་ཁྱེད་རང་ལ་ཡ་ང་ཅི་ད་ནི་ལྟད་མོ་ཡག་པོ་འཁྲབ་ཤེས་ཀྱི་མེད། ང་ད་ལྟ་ཨེག་ཊིང་བྱེད་མྱོང་མེད། ཡིན་ན་ཡང་ཁྱེད་རང་གལ་སྲིད་མི་འདྲ་མ་རག་ན་ང་ཡིན་དང་ཡིན་ཅེས་ཞུས་པ་ཡིན། ཁོ་རང་གི་མཐའ་མ་དེ་ལ་ཡ་ཨ་ཅག་ཁྱེད་རང་བྱེད་རོགས་བྱེད་དང་། ཨ་ཅག་ཁྱེད་རང་འཚམ་ཤོས་རེད་ཤག་ཅེས་གསུངས་གནང་སོང་ར། ང་རང་དཔེ་དགའ་བོ་བྱུང་སོང་། དངོས་གནས་གོ་སྐབས་དེ་ཡིན་དང་ཡིན་ཅེས་ལེན་པ་ཡིན། དེ་དང་མཉམ་དུ་ད་ཕ་གི་ད་ལྟ་གི་སྒྲུང་དེ་དམིགས་བསལ་གྱི་ཡག་པོ་ཅིག་མཐོང་སོང་། ཨ་ནི་མ་ཟད་ཁོ་རང་འདྲ་བོ་བྱས་ན་ལོ་ཆུང་ཆུང་བྱས་ར། ཨ་ནི་དམིགས་ཡུལ་དེ་འདྲ་ཅིག་འཁྱེར་བྱས་ར། ཨ་ནི་ཕྱག་ལས་དེ་འདྲ་ཅིག་གནང་བའི་སྐབས་སུ་ལ་ཡ་གནང་བ་མཐོང་པའི་སྐབས་སུ་ལ་ཡ་ཅིག་སོ་སོ་དམིགས་བསལ་གྱི་ཅིག་སེམས་ཤུགས་འདྲ་བོ་ཅིག་འཕར་ཡ་ཡོད་ཨ་ཡ། ཡིན་དང་ཡིན་ད་ཁོ་རང་གི་ད་དེ་འདྲ་ཅིག་བྱེད་ཡ་རེད་ཤག་ཨ་ནི་ང་ལ་ཨ་འདྲ་ཅིག་ལབ་སོང་། ཡིན་དང་ཡིན་བསམ་ཡ་ཅིག་འོ་ཨ་འདྲ་གི་ཚོར་བ་ཅིག་བྱུང་སོང་། ཨ་ནི་ད་ང་དེ་ནང་ལ་ང་གཅིག་པོ་མ་རེད། ང་དང་ང་འདྲ་བའི་ཨ་ནི་ད་གསར་པ་འདྲ་བོ་བྱས་ན་ང་ད་ལྟ་བར་དུ་བརྙན་ཐུང་འཁྲབ་མྱོང་ཡོད་མ་རེད། ཨེག་ཊིང་དེ་འདྲ་བྱེད་མྱོང་ཡོད་མ་རེད། ང་འདྲ་བོ་ཅིག་སྐྱོ་ཤོས་འདྲ་བོ་ཅིག་ཡིན་ས་རེད། ཡིན་ན་གཞན་པ་དེ་ཚོ་ཚང་མ་གི་དངོས་གནས་དྲང་གནས་དངོས་གནས་ཉམས་མྱོང་ཡོད་སྐྱོ་ཨེག་ཊིང་ཡག་པོ་བྱེད་ཀྱི་འདུག་དཔེ་ཡག་པོ་དེ་འདྲ་འདུག་ར། ཀོ་སི་ཊར་ལབ་དགོས་ར། ཨ་ནི་ཁོང་ཚོ་ད་ག་འདྲ་མ་འདྲ་ང་ཚོ་གི་ད་བརྙན་ཐུང་ཅིག་བོད་པའི་བརྙན་ཐུང་ཅིག་བཟོས་ཡོད་ར། ཨ་ནི་དེ་མིང་ལ་ཡ་འགྱོད་པ་ཟེར་གོ་རེད། ཌའི་རེག་ཊར་བསྟན་འཛིན་འགྱུར་མེད་ལགས་རེད། ཨ་ནི་འདི་ད་ག་དུས་མར་གློད་གི་རེད། ག་བ་ལ་སླེབས་གི་རེད་ལབ་ཡ་ཅིག་ཡོད་ར་བ། འོ་འདི་ད་ལྟ་ཁོང་ཚོ་གི་བརྟན་པོ་བཟོས་མི་འདུག་ཡིན་ན་ཡང་བརྙན་ཐུང་དེ་འཁྲབ་ཚར་བ་རེད། ཨ་ནི་འདི་མགྱོགས་པ་མར་བཏོན་ཡ་གི་རེ་བ་རྒྱག་གི་ཡོད་རེད། ཨ་ནི་འདི་བཏོན་པ་དང་ངས་ཁྱེད་རང་ཚོ་ལ་ཡ་མར་ཕུལ་ཆོག་བྱེད། ད་ལྟ་ང་ཁྱེད་རང་ཚོ་སྔོན་ནས་ག་ཅི་ལབ་ན་རྗེས་མ་ཁྱེད་རང་ཚོ་ཅིག་གི་སླེབས་པའི་སྐབས་སུ་ལ་ཡ་ད་མོ་དུས་ལབ་སོང་ཨ། དེ་དུས་ག་ཅིག་ལབ་སོང་ཨ། འདི་རེད་འདུག་ཨ་ལབ་སྔོན་ནས་ཅིག་ཧ་གོ་ཡ་བྱོས་ཨ། འོ་དེ་བྱས་ནས་ངས་མར་ད་ང་རང་བརྙན་ཐུང་ནང་འཇུག་ཟིན་དེ་ངས་བྱོས་ར། དེ་ཚོ་ལ་ཡ་མར་ལབ་དགོས་ཡ་དཔེ་གལ་ཆེན་པོ་མཐོང་སོང་། ཨ་ནི་ངས་ཁྱེད་རང་ཚོ་ལ་ཡ་ཞུ་གི་ཞུ་གི་བྱེད་ཆོག་པ་བྱོས་ར། ག་དུས་ག་དུས་ད་མར་ཐོན་གི་རེད། རི་ལིས་ཌེ་ཊི་ལབ་ཡ་དེ་འདྲ་ད་མར་ད་ལྟ་བརྟན་པོ་བྱུང་ཡོད་མ་རེད། དེ་ཚོ་བྱུང་སོང་ན་ཨ་ནི་ངས་ཁྱེད་རང་ཚོ་ལ་ཡ་ལབ་ཆོག་པ་བྱེད། དང་ཤོས་དེ་ལ་ཡ་ཁོ་རང་ཚོ་ཡ་སྦེལ་ཇམ་ཕི་ལིམ་ཕེ་སི་ཊི་ཝལ་ལ་ཡ་འགྲོ། ཨ་ནི་དེ་གཞུག་གུ་ལ་ཡ་ད་པི་ལེཊ་ཕོམ་ག་བ་ག་བ་ལ་མར་གློད་དགོས་ཡོད་མེད། རི་ལིས་བྱེད་དགོས་ཡོད་མེད་དེ་ཚོ་ད་ལྟ་ཕལ་ཆེར་ཏན་ཏན་བྱུང་ཡོད་ས་མ་རེད། ཡིན་ན་ཡང་ཁོ་རང་ཚོ་ད་ཁོ་རང་དང་བསྟན་འཛིན་འགྱུར་མེད་ལགས་ཁོ་རང་དང་ཁོ་རང་གི་རོགས་པ་དབྱིན་ཇི་དེ་འདྲ་ད་མི་12་འདུག་ཁོ་རང་ཚོ་གི་ད་ག་འདྲ་པྲོ་ཇེཀ་དེ་འདྲ་ཅིག་བཟོས་བྱས། ཨ་ནི་དཀའ་ངལ་དཀའ་ལས་དེ་འདྲ་ཅིག་བརྒྱབ་བྱས། ང་རང་ངོས་ནས་ཚོར་བ་ག་རེ་བྱུང་སོང་ལབ་ན། ཡང་འདྲ་བོ་ཅིག་ཚན་སོང་ར། ད་ཁོ་རང་ཚོ་ལོ་ཆུང་ཆུང་འདི་འདྲས་ཅིག་རེད་ཤག་ཨ་ནི་དཀའ་ལས་འདི་འདྲས་ཅིག་རྒྱག་གི་འདུག་དངོས་གནས་དཀའ་ལས་ད་ག་ཙམ་མ་རེད། ད་ང་ཚོ་འདྲ་བོ་ཡིན་ན་ད་ཁྲལ་འདྲ་བོ་ཞིག་ཅིག་དེ་ཅིག་ཅིག་ཡོང་ན་ཡོང་མ་ཡོང་ན་མ་ཡོང་ལབ་ཡ་དེ་འདྲས་མ་རེད་དོ། བྱེད་དགོས་རེད་ད། དེ་འདྲས་བྱེད་དགོས་རེད་ད་ལབ་ཡ་ཅིག་བ། དངོས་གནས་ད་ཁོ་རང་རང་ཚོ་གི་ཅིག་ཧོ་ལི་ཝུཌ་ཁ་ཅིག་ལྟད་མོ་ཅིག་བཟོ་གི་ཡོད་པ་ནང་བཞིན་གྱི་དཀའ་ལས་དེ་འདྲས་རྒྱག་གི་འདུག་ར། ལས་སླ་བོ་མི་འདུག་དངོས་གནས་ལས་སླ་བོ་མི་འདུག་སིན་གཅིག་བཟོ་ཡ་ལ་ཁོ་རང་ཚོ་དཀའ་ལས་ག་ཚད་རྒྱག་གི་འདུག་ད་ང་ཚོས་མཐོང་ཡོད་རེད་བ། འོ་འདི་ཅིག་ད་ག་འདྲ་ད་ཕ་གི་ནང་ལོགས་ལ་ཡ་ད་ངས་ག་རེ་ག་རེ་འཁྲབ་ཡོད་མེད། ལྟད་མོ་ག་རེ་སྐོར་ལ་ཡིན་མེད་གཙོ་བོ་འགྲོ་འདི་ད་འདི་རེད། ད་འགྱོད་པ། དེང་སང་ནང་མིའི་ནང་ལོགས་ལ་ཡ་དཀའ་ངལ་བྱུང་དང་འབྱུང་བཞིན་པའི་དཀའ་ངལ་ཅིག་བྱས་ར། ཨ་ནི་སྤུ་གུ་དེ་ཚོ་འཕྲོ་བརླག་ག་འདྲས་སེ་འགྲོ་གི་ཡོད་མེད། དེ་འདྲའི་འདྲ་བོ་ཅིག་ད་ཡོད་ར། ད་འདི་རེད་ཤག་ར། ད་འདི་ག་ལ་མང་པོ་མང་པོ་བཤད་མ་དགོས་པ་བྱས། ཨ་ནི་མང་པོ་བཤད་ཀྱི་བསྡད་པ་ཡིན་ན་ཅིག་ལ་ཁྱེད་རང་ཚོ་ལྟ་དུས་དབྱིངས་ཡོད་མ་རེད་བ། འོ་འདི་ཅིག་ད་ད་ག་ཚོད་ངས་དེ་ལ་ཡ་ཁྱེད་རང་ཚོ་ལ་མར་ཅིག་ལབ་བཞག་ན་ཆེ་བ་མི་འདུག་བསམ་སོང་ར། འོ་ད་ག་འདྲ་མ་འདྲ་ལྟད་མོ་མིང་ལ་ཡ་འགྱོད་པ་རེད། ཨ་ནི་དེ་ག་ཅིག་བརྙན་ཐུང་ཁ་ཤས་ཅིག་དང་པར་རིས་ཁ་ཤས་ཅིག་ཡོད། ཨ་ནི་ངའི་ལས་ཀ་ལབ་དགོས་ར། ད་ངའི་ཀོ་སི་ཊར་བྱས། ཨ་ནི་ད་ལྟ་ཌའི་རེག་ཊར་བྱས། ཁོ་རང་གི་ཁི་རིའུ་བྱས། དེ་ཚོ་ཚང་མ་ཁ་ཅིག་པར་ཁ་ཤས་ཅིག་དང་བརྙན་ཐུང་ཕལ་ཆེར་ཡོད་པ་མེད། དེ་འདྲ་མཇལ་ཡ་རག་མ་སོང་། ཨ་ནི་དེ་ཁྱེད་རང་ཚོ་ལ་ཡ་མར་ཕུལ་ཆོག་པ་བྱས། ད་ཕལ་ཆེར་སྤྱི་ཟླ་5་པ། བཞི་པ། ང་ཚོ་ད་ལྟ་ག་བ་རེད། སྤྱི་ཟླ་གཉིས་པ་གསུམ་པ་དེ་བ་ལ་ཡ་ཤུ་ཊིང་བྱས་ཚར་བ་རེད། ད་ད་ལྟ་ཁོང་ཚོ་དེ་ཐོག་ལ་ཡ་ལས་ཀ་བྱེད་དང་བྱེད་བཞིན་པ་རེད། ཨ་ནི་དེ་མར་མགྱོགས་པ་སླེབས་པ་དང་ཨ་ནི་ཁྱེད་རང་ཚོ་ལ་ཡ་ཞུ་ཆོག་པ་བྱེད། ཨ་ནི་ད་ལྟ་ད་ག་སེ་ད་སྔོན་ལ་ཁྱེད་རང་ཚོ་ང་ཅིག་ཞུ་ཡིན་ར། འོན་ཏེ་ལྟད་མོ་དེ་ཁྱེད་རང་ཚོ་སྤྲོ་པོ་ཡོང་ཡ་གི་རེ་བ་ཡོད། ཨ་ནི་རྗེས་ལ་མར་རི་ལིས་བྱེད་ཀྱི་ར། ཨ་ནི་ག་ལོག་ཁྱེད་རང་ཚོ་ཚང་མ་ནི་གལ་སྲིད་ངེད་ཀྱི་དེ་ནང་ལོགས་ལ་ཡ་ལྟད་མོ་ཡག་པོ་འཁྲབ་མེད་པ་དང་ངེད་ཀྱི་ཨེག་ཊིང་དེ་ཡག་པོ་བྱུང་མེད་ན་དགོངས་པ་མ་ཚོམ། ད་ལྟ་ནས་ཞུ་ཡ་ཡིན། ག་ཟེར་ན་ང་དེ་འདྲའི་སྔོན་ནས་དགེ་བསྐོས་ཀྱི་ཉམས་མྱོང་ཡོད་མ་རེད་བ་ཡ། འོན་ཏེ་བྱས་ནས་ད་སོ་སོ་ངོས་ནས་100%ཡག་ཤོས་ད་འཇོན་ཐང་ཡོད་ན་མེད་ན་སྟོན་པ་རེད་ར། ཡིན་ནའི་ད་ཡག་པོ་བྱུང་མེད་ན་དགོངས་པ་མ་ཚོམ་བྱས་ཞུ་ཡ་ཡིན། འདི་བྱས་ད་དུང་ང་ལ་གཅིག་ཞུ་ཡ་གཅིག་འདུག་ག་རེ་ཟེར་ན་ང་ཚོ་མང་ཆེ་ཅིག་ཧ་གོ་གི་རེད། སྦེལ་ཇམ་ནང་ལོགས་ལ་ད་ལྟ་སྤྱི་ཟླ་ལྔ་པའི་ཚེས་11ལ་ཡ་ང་ཚོ་TCBའགན་འཛིན་རྒན་བསོད་ནམས་སྲི་ཞུ་ལགས་ཕེབས་ཡ་རེད། ཨ་ནི་ད་ལྟ་TCBད་ཨེགས་TCBཟེར་དགོས་ར། དེ་ཚོ་ཚང་མ་ད་ཡིན་པ་བྱས། དེ་དང་མཉམ་དུ་དེ་ཉིན་གང་དེ་ལ་ཡ་ད་ཞོགས་ཀའི་ཆུ་ཚོད་10པ་ནས་དགོང་དག་ཆུ་ཚོད་9པ་བར་དུ་ནོར་ཐ་པཱག་ཨན་ཊི་ཝེ་པན་ལ་ཡ་ཨ་ནི་མཛད་སྒོ་བཀོད་སྒྲིག་བྱས་ཡ་རེད་ཤག་ཨ་ནི་གཞས་སྣ་འཁྲབ་སྟོན་རྩེད་མོ་འདྲ་མིན་སྣ་ཚོགས་ཨ་ནི་འདྲ་མི་འདྲ་མང་པོ་ཅིག་བཀོད་སྒྲིག་བྱས་གནང་ཤག་ཨ་ནི་ཚང་མ་གང་མང་མང་ཕེབས་རོགས་གནང་ཞེས་ཞུ་ཡ་ཡིན་ར། ཨ་ནི་རྒྱབ་སྐྱོར་མང་ཙམ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་རྒན་ལགས་ཁོ་རང་འདྲ་བོ་བྱས་ན་ད་དཀའ་ལས་དེ་འདྲ་རྒྱག་བྱས་ས་སྦེལ་ཇམ་བར་དུ་ཕེབས་བྱས། ཨ་ནི་ཅིག་ག་ལ་དེ་འདྲའི་གོ་སྐབས་དེ་མགོ་ནས་མགོ་ནས་མགོ་ནས་རྒན་ལགས་ཞུ་ཕེབས་ཐུབ་ཀྱི་མེད་བསམ་གྱི་མི་འདུག་ར། ཨ་ནི་དེ་འདྲའི་སོང་ཙང་ཨ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞེས་ཞུ་ཡ་ཡིན་ར། ཐུགས་རྗེ་གནང་། ད་ལྟ་ངས་ཁ་སང་གི་ལྟད་མོ་འཁྲབ་པའི་སྐབས་སུ་ལ་བརྙན་ཐུང་དང་ཁ་ཤས་ཅིག་ཡོད་ལ་ཡིན་པ། དེ་ཚོ་ངས་དེ་ནས་མར་བསྟན་གྱི་བསྟན་གྱི་བྱེད་དགོས། ཨ་ནི་ཁྱེད་རང་ཚོ་གཟིགས་གནང་རོགས་གནང་། ཐུགས་རྗེ་གནང་། ལུས་ཀྱི་མི་ཚེ་མར་མེ་གོང་བུ་གང་། ཧོ། ནམ་ཞིག་ཟིན་འགྲོ་ངེས་གཏན་ཆ་མེད་རེད། དྲིན་ཆེན་ཕ་མ་གཅེས་ཤིང་སྐྱོང་ཞིག་ཞུ། ཧོ། ཚིག་རྩུབ་མོ་མི་སེམས་མི་གསོ་རོགས། ནམ་ཞིག་འགྱོ་ལ་ཡོད་དེ། མི་ཚེ་མི་ཚེ་འདི་ཚར་ནི་རེད། ནམ་ཞིག་འགྱོ་ལ་ཡོད་དེ། མི་ཚེ་མི་ཚེ་འདི་ཚར་ནི་རེད། མི་ལུས་ཡར་མར་མེ་ཏོག་པདྨའི་དབུས། ས་རྡུལ་དང་བསྲེས་པའི་རྣམ་འཇོམས་ཆ་མེད་རེད། གཉེན་དང་ནང་མི་འགྲིག་ན་མཐུན་ན་ཞུ།